རྒྱུ་མཚན་དེ་ལ། ཐེག་པ་ཆེན་པོ་ནི་རྩ་ཤེ་ལས་གསུངས་པ་བཞིན་དུ་གསུངས་འདུག་བ། དེ་ལྟ་བ་ཤེས་རབ་ལ་ད། ད་རྗེ་རིན་པོ་ཆེ་གང་ཡིན་ན་རྩ་ཤེ་ཁུངས་ལ་འདུག་ད། ཁོང་རང་གིས་བྱས་ན་ད་ག་རེ་ཟེར་ན། ད་ནི་ཐེག་པ་ཆེན་པོ་ནི་རྩ་ཤེ་ལས་གསུངས་པ་བཞིན་དུ། གཞི་གཅིག་གི་བདེན་མེད་དུ་སྒྲུབ་པ་ལ་ཡང་། སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་མཐའ་ཡས་པས་བསྒྲུབ་ཡང་དེ་ཁོ་ན་ཉིད་ལ་བློ་ཤིན་ཏུ་སྐྱེ་བར་འགྱུར་ལ། ད་ད་རེད་བ། ད་རེད་བ། ཐེག་དམན་པ་ནི་རིགས་པ་མདོར་བསྡུས་པ་ཞིག་གིས་དེ་ཁོ་ན་ཉིད་ཀྱི་ཚད་མས་གྲུབ་ན། སྔ་མ་ལྟར་མི་བྱེད་པའི་དེ་ཁོ་ན་ཉིད་ལ་བློ་རྒྱས་པ་མེད་པའི་རྒྱས་བསྡུས་དང་གསུངས་འདུག་བ། ད་རྩ་བ་ཤེས་རབ་ཀྱི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ད་ད་ག་རེད་བ། ཁོ་ཚོ་གཉིས་ཐེག་དམན་དང་ཐེག་ཆེན་གཉིས་པོ་དེ་སྟོང་པ་ཉིད་ཀྱི་དོན་ལ་བློ་རྒྱས་མི་རྒྱས་ཁྱད་པར་དེ་ད་ཐེག་དམན་གྱིས་ཐེག་ཆེན་པ་ནང་བཞིན་རིགས་པ་མི་འདྲ་བའི་མཐའ་ཡས་པའི་སྟེང་ནས་རྒྱུ་འབྲས་དེ་བསམ་གྱི་ཡོད་མ་རེད་བ། བསམ་ཡས་མེད་པ་དེ་ག་རེ་ཡིན་ཟེར་ན་ད་ག་རང་གི་ད་རེད་བ། ཉོན་སྒྲིབ་ཙམ་སྤང་བྱའི་གཙོ་བོ་བྱེད་པ་ལ་ཐུག་གི་ཡོད། ཁོས་བྱེད་ཡིན་ད་ག་ཡིན་ན། རྩ་ཤེ་ལས་གསུངས་པ་བཞིན་དུ། གཞི་གཅིག་བདེན་མེད་དུ་གྲུབ་པ་ལ་ཡང་། སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་མཐའ་ཡས་པས་བསྒྲུབས་རེད། མཐའ་ཡས་པས་བསྒྲུབས་དེ་ཁོ་ན་ཉིད་ལ་བློ་ཤིན་ཏུ་རྒྱས་པར་འགྱུར་ལ་ཟེར། ད་ཐེག་ཆེན་པ་ད་ག་ཆེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པ་དེ་ཡོད་པ་ཅིག་ཆོས་ཅན། ཐེག་དམན་ལ་ནི་རིགས་པ་མདོར་བསྡུས་པ་ཞིག་གིས་དེ་ཁོ་ན་ཉིད་ཚད་མས་གྲུབ་ན་ཟེར། ད་དེ་ཁོ་ན་ཉིད་ཀྱི་དོན་གཅིག་ཚད་མས་གྲུབ་ན་སྔ་མ་ལྟར་མི་བྱེད་པས་ཟེར། དེ་ཁོ་ན་ཉིད་ལ་བློ་རྒྱས་པ་མེད་པའི་རྒྱས་བསྡུས་དང་། དེ་ཁོ་ན་ཉིད་ཀྱི་དོན་ལ་བློ་རྒྱས་མི་རྒྱས་པ་དུས་སུ་བྱེད། བདག་མེད་བསྒོམ་པར་རྫོགས་མ་རྫོགས་གསུངས་སོ། ད་བདག་མེད་བསྒོམ་པ་དང་རྫོགས་མ་རྫོགས་གསུངས་སོ་ཟེར་ག་ལ། བདག་མེད་བསྒོམ་པ་དང་རྫོགས་པར་བསྒོམ་པ་དེ་ཐེག་ཆེན་ལ་ཡོད། ཐེག་དམན་ལ་རྫོགས་པར་བསྒོམ་པ་དེ་མི་འདུག་གསུང་བ་རེད་བ། ད་རྒྱུ་མཚན་ཐུགས་ལ་སོང་བ། རྩ་བ་ཤེས་རབ་ཀྱི་དགོངས་དོན་རེད་བ། ད་དབུ་མའི་སྤྱི་དོན་ཚིག་དང་གཉིས་མ་དག་གི་དེ་ཏོག་ཙམ་མ་དག་ཡོང་ས་རེད་མ་རེད། དབུ་མའི་སྤྱི་དོན་ལ་ད་རུ་ཁ་ཅིག་གིས་གང་ཟག་གི་བདག་མེད་རྫོགས་པར་བསྒོམ་ཀྱང་ཆོས་ཀྱི་བདག་མེད་རྫོགས་པར་མི་བསྒོམ་ཟེར་ཡས་དེ་ལ་དབུ་མའི་སྤྱི་དོན་ལ་དེ་ཡོད་བསམ་བསམ་འདུག་འདི་ལྟ་ལོང་དང་མང་སོང་སྟེ། དེ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ཀ་རྫོགས་པར་བསྒོམ་པ་རེད་ཟེར་བ་རེད། ཡིན་ན་ཡང་ཤེས་རབ་ཀྱི་གཉེན་པོར་རྫོགས་པར་མ་བསྒོམ་ཞེས་དོན་རེད་གསུངས་རེད་བ། ཉོན་སྒྲིབ་ཀྱི་གཉེན་པོར་རྫོགས་པར་བསྒོམ་ཀྱང་ཤེས་སྒྲིབ་ཀྱི་གཉེན་པོར་རྫོགས་པར་མ་བསྒོམ་ཞེས་དོན་རེད་གསུངས་རེད་བ། ད་དུས་སུ་ལབ་པ་དེ་ནི་ཡིན་ན། ད་ཤེས་སྒྲིབ་ཀྱི་གཉེན་པོར་རྫོགས་པར་མ་བསྒོམ་པ་ཏག་ཏག་བྱེད། ཡིན་ན་སྤྱིར་བཏང་རྫོགས་པར་བསྒོམ་པ་དང་ཟེར་ན་འདོད་ཟེར་བ་རེད་བ། རྫོགས་པར་བསྒོམ་ཟེར་ལབ་ན་ཡིན་ད་དུས་རྩ་བ་ཤེས་རབ་ཀྱི་དགོངས་དོན་ལ་ད་ག་རེ་ལས་སོང་ཟེར་ན། རེད་བ། བདག་མེད། སྔ་མ་ལྟར་མི་བྱེད་པའི་དེ་ཁོ་ན་ཉིད་བློ་རྒྱས་མི་རྒྱས། བློ་རྒྱས་པ་ནི། རྒྱས་པ་མེད་པའི་རྒྱས་བསྡུས་དང་ཟེར་བྱེད། ཁོ་ཚོ་གཉིས་རྒྱས་བསྡུས་ཡིན་ནོ། བདག་མེད་བསྒོམ་པ་རྫོགས་མ་རྫོགས་གསུངས་སོ། དེ་ལྟར་གསུངས་འདུག་དེ་ཡི་སྒྲུབ་བྱེད་ལ་དེ་ནི་རྗེ་རིན་པོ་ཆེས། དེ་ལྟར་འོང་བ་ཡང་གསུངས་འདུག་ད་དེ་འདྲའི་དེ་འདྲའི་འོང་བ་དེ་ག་རེ་རེད་ཟེར་ན། ཉན་རང་དང་ཐེག་ཆེན་གཉིས་ལ་དེ་ལྟར་འོང་བ་ཡང་ཉན་རང་རྣམས་ནི། ཉོན་མོངས་ཙམ་སྤོང་བའི་ཕྱིར་བརྩོན་པ་ཡིན་ལ་གསུངས་འདུག་ད་དེ་ཡོང་བ་ང་རྒྱུ་མཚན་དེ་ཚོ་ཡིན་ད་རྗེ་རིན་པོ་ཆེས་གསུངས། དེ་ལ་དེ་ཁོ་ན་ཉིད་ཀྱི་དོན་མདོར་བསྡུས་པ་དེ་ཙམ་ཞིག་རྟོགས་པས་ཆོག་གོ་ཟེར། ཁོ་གང་ལ་གཞི་གཅིག་གི་སྟེང་དུ་སྟོང་པ་ཉིད་ཀྱི་དོན་དེ་ད་ག་རང་རེད་བ། རྟོགས་པ་དེའི་ཚེ་ན་གཞི་གཞན་གྱི་སྟེང་དུ་དཔྱད་པ། བདེན་པ་ཡོད་མེད་དཔྱད་པ་རྒྱས་ཤིང་ཞུ་དགོས་ཡོད་མ་ཁུལ་གྱིས་དེ་ནི། དེ་ལ་དེ་ཁོ་ན་ཉིད་ཀྱི་དོན་མདོར་བསྡུས་པ་ཙམ་ཞིག་གིས་རྟོགས་པས་ཆོག་གོ། ཐེག་ཆེན་ལ་ཤེས་སྒྲིབ་སྤོང་བ་ལྷུར་ལེན་པས་དེ་ལ་དེ་ཁོ་ན་ཉིད་ལ་དེ་ནི་ཤེས་རབ་ཆེ་ནས་བློ་ཤིན་ཏུ་རྒྱས་པ་ཞིག་དགོས་པ་ཡིན་ནོ། འོ་དེའི་རྒྱུ་མཚན་ཡོད། ད་དབུ་མའི་སྤྱི་དོན་གྱི་ཚིག་དང་གཉིས་མ་ལ་མ་ད་དབུ་མའི་སྤྱི་དོན་ཚིག་ཐུག་ས་རེད། ཐུག་གི་རེད་མ་རེད། དེ་འདྲའི་དོན་གནད་དོན་ཡོད་རེད་མེད་ང་ཐེག་ཆེན་བསམ་གྱི་ཡོད། དབུ་མའི་སྤྱི་དོན་གྱི་ནང་ལ། དེ་ཡིན་ད་ནི་རྫོགས་པར་སྐྱེ་བ་དེ་ཁོ་ན་ཉིད་དོན་མདོར་བསྡུས་པ་དེ་ཙམ་གྱིས་རྟོགས་པས་ཆོག་གོ། ཐེག་ཆེན་ལ་ཤེས་སྒྲིབ་སྤོང་བ་ལ་ལྷུར་ལེན་པས་དེ་ལ་དེ་ཁོ་ན་ཉིད་གསུངས་པ་ཡིན་ལ། རྗེ་བཙུན་གྱིས་ད་རྗེ་རིན་པོ་ཆེའི་གཞུང་གི་དགོངས་དོན། ཉོན་སྒྲིབ་སྤང་བྱའི་གཙོ་བོ་ཉོན་སྒྲིབ་ཙམ་ཞིག་ཤེས་སྒྲིབ་སྤོང་བྱའི་གཙོ་བོ་མི་བྱེད་པ་ཡིན་ཙང་ད་རྫོགས་པར་མ་བསྒོམ་པ་དེ་ཤེས་སྒྲིབ་ཀྱི་གཉེན་པོར་རྫོགས་པར་མི་བསྒོམ་པ་རེད། སྤྱིར་བཏང་རྫོགས་པར་བསྒོམ་པ་རེད་གསུངས་ཡོད་གསུངས་པ་རེད་བ། དེ་ཁོ་ལ། འོན་ཏེ་རྩ་བ་ཤེས་རབ་རང་གི་ཡིན་མདོ་དང་གི་སྒོའི་དོན་དག་འོ་བྱས་ན་རྫོགས་པར་མ་བསྒོམས་པའི་དོན་དག་དོན་བྱེད་ལས་སླེབས་པ་ཡིན་དུས། རེད་བ། དབུ་མའི་སྤྱི་དོན་དང་གཉིས་མོ་ཏོག་ཙམ་འགྲིག་ཏོ་མོ། དུ་བ་རྩ་བ་ཤེས་རབ་ཀྱི་གཞུང་ཁོ་རང་དང་གཉིས་མོ་བྱས་པ་རེད་ན་ཡིན་ན། དེས་ན་ཐེག་ཆེན་ལ་ནི་རྩ་བ་ཤེས་རབ་ལས་གསུངས་པ་བཞིན་དུ། གཞི་གཅིག་བདེན་མེད་དུ་སྒྲུབ་པ་ལ་ཡང་སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་མཐའ་ཡས་པས་བསྒྲུབས་པས། དེ་ཁོ་ན་ཉིད་ལ་བློ་ཤིན་ཏུ་རྒྱས་པར་འགྱུར་ལ། རེད་བ། དེ་ཁོ་ན་ཉིད་ལ་བློ་ཤིན་ཏུ་དེ་མེད་མ་ཡིན་ན་ད་རུང་གཞུང་ནས་ཡོད་མེད་མི་འདྲ་ཅི་རུ་རྟགས་ལ་སོང་བ་ན་ག་རེ་ཡིན་མ་ན་དེ་ཡང་དེ་ཡང་དེ་འདྲ་དེ་འདྲ་འདུག་གསུངས། རྗེ་རིན་པོ་ཆེས་གསུངས་གསུངས་ལ། ཁོ་རྒྱུ་ཡོད་ད་ཁྱོད་རྣམས་གཞི་གཅིག་གིས་སྟོང་བའི་སྟོང་ཉིད་རྟོགས་ན་སྟོང་ལ་སོང་བ་ཡིན་གྱི། གཞི་གཅིག་གིས་སྟོང་བའི་སྟོང་ཉིད་རྟོགས་ན། གཞི་གཞན་གྱིས་སྟོང་དུ་རིགས་པས་དཔྱད་པ་དེར་ཧ་ལམ་ཞུགས་ཀྱི་མ་རེད་གསུངས། ཁོ་ག་རེ་ཟེར་ན། དེ་ཁོ་སྟོང་པ་ཉིད་རྟོགས་པ་དེ་ཙམ་གྱིས་དེ་ནི་ཤེས་རིག་གིས་སྤོང་ཆོད་པ་དེ་དེ་ཡི་རྟགས་ཡང་ཉན་རང་རྣམས་ནི་ཉོན་མོངས་ཙམ་སྤོང་བྱེད་དུ་བརྩོན་པ་ཡིན་ལ་གསུངས་པ་རེད་བ། ཁོ་ཡིས་ཆེས་རྫོགས་རིམ་སྒོམ་པ་དེ་དེ་རེད་གསུངས་པ་རེད་བ། དེ་ནི་དེ་ཡིན་ཟེར་ན། དེ་ལྟར་འོང་བ་དེ་ལ་དེ་ཁོ་ན་ཉིད་ཀྱི་དོན་མདོར་བསྡུས་པ་ཙམ་གྱིས་ཤིག་རྟོགས་པས་ཆོག་གོ། ཐེག་ཆེན་ནི་ཤེས་སྒྲིབ་སྤོང་བ་ལ་ལྷུར་ལེན་པའི་དེ་ལ་དེ་ཁོ་ན་ཉིད་ཤེས་རབ་ཕྱེ་ནས། ད་ཤེས་རབ་ཕྱེ་ནས་བློ་ཤིན་ཏུ་རྒྱས་པ་ཞིག་དགོས་པ་ཡིན་ནོ། དེའི་རྒྱུ་མཚན་ཡིན་ནི་རེད་གསུང་བ་ཡིན་ཙང་དེ་ཤེས་སྒྲིབ་ཀྱི་གཉེན་པོར་རྫོགས་པར་མ་བསྒོམ་གསུངས་ཡོད། རྒྱུ་མཚན་དེ་རེད། ཚིག་ཟིན་ཡང་ཡུན་རིང་ཏོག་ཙམ་མ་ཐག་ཅིག་ཏོག་ཙམ་ཡོང་ས་རེད། ཐུགས་རྗེ་ཆེ། རྟགས་ཀྱི་རྡོག་ཐོག་སྙིང་པོ་དེ་ལ་ལས་འབྲས་རང་གི་རྡོག་ཐོག་སྙིང་པོ་གཞན་རྒྱུ་མཚན་གང་ཡང་མ་རེད། ཁོ་རང་རིགས་པའི་འགྲོ་སྟངས་རེད། རིགས་པའི་འགྲོ་སྟངས་ངོ་ག་རེ་ཟེར་ན། ཁོ་རང་ཐེག་དམན་དུ་རིགས་ངེས་པའི་གང་ཟག་ཡིན་ད་ཁོ་རང་བསམ་བློའི་ཡུལ་ལ་ཐར་པ་ཙམ་ཞིག་གི་ཐོག་ལ་གཙོ་བོ་བས་དེ་ནས་རྒྱལ་གྱི་རྒྱ་ཆེ་ཆང་གི་རྒྱ་ཆེན་ཡོད་མ་རེད། གང་ཟག་ཁོ་རང་གི་རིགས་ལ་མེད་པ་ཡིན་ལ། ཐར་པ་ཐོབ་པ་དེ་ག་ཡིན་ན་བདག་འཛིན་སྤང་བའི་འགྲིག་གི། དེ་བདག་འཛིན་སྤོང་བ་དེ་ལ་གང་ཟག་གི་བདག་མེད་འོག་མ་ནས་བཤད་པའི་གང་ཟག་གི་བདག་མེད་རྟོགས་པ་དེ་ཙམ་གྱིས་འགྲིག་གི་ཡོད་རེད་མ་གཏོགས་ཡིན་གཅིག་མིན་སྟོང་ཉིད་བདེན་པ་མ་གྲུབ་པའི་གནས་ཚུལ་དགོས་ཡས་ཡོད་མ་རེད། མེད་པ་ཡིན་ཙང་བདེན་པ་གྲུབ་དང་མ་གྲུབ་གནས་ཚུལ་ལ་དཔྱད་ཀྱི་ཡོད་མ་རེད། རིགས་པས་དཔྱད་ཡོད་མ་རེད། གཞན་མེད་པ་མ་རེད། དེ་ནི་རེ་འགའ་ལ་སྟོང་ཉིད་མ་རྟོགས་ཁྱབ་ཟེར་ལབ་ཡོད། རིགས་པས་དཔྱད་ཡིན་གྱི། བདེན་པ་གྲུབ་མ་གྲུབ་ཀྱི་གནས་ཚུལ་ལ་དཔྱད་པ་ཞུ་གི་ཡོད་མ་རེད། མི་ཞུ་བ་དེ་རྒྱུ་མཚན་ག་རེ་ཟེར་ན། སོ་སོ་ཐར་པའི་གོ་འཕང་དེ་ཙམ་གྱིས་འགྲིག་པ་དེ་བསམ་པ་ཡིན་ཙང་ཐར་པ་ཐོབ་ཡས་ལག་ཆ་དེ་འདྲ་ཞིག་ལ་རང་རྐྱ་ཐུབ་པའི་བདེན་ཡོད་སྟོང་པ་རྟོགས་པའི་བློ་དེ་འགྲིག་གི་ཡོད་རེད། རང་རྐྱ་ཐུབ་པའི་བདེན་ཡོད་སྟོང་པ་རྟོགས་པའི་བློ་དེ་ལ་གོམས་པ་བྱེད་པ་མ་གཏོགས་སྟོང་པ་ཉིད་ཀྱི་དོན་ལ་དཔྱད་པ་བྱེད་ཀྱི་ཡོད་མ་རེད། དེ་མ་བྱེད་པའི་རྒྱུ་མཚན་མ་རྟོགས་ཟེར་ལབ་ཀྱི་ཡོད་རེད་མ་གཏོགས། ནི་མ་ཤེས་པའི་རྩོད་པ་དེ་ལ་ད་གཉིས་པ་ནི་གསུངས་པ། འོ་ན་མངོན་རྟོགས་རྒྱན་ལས་གསུངས། གཟུང་འཛིན་རྟོག་པ་སྤོང་བྱེད་དང་། འཛིན་པ་མི་སྤོང་ཕྱིར་དང་ནི། རྟེན་གྱི་གསལ་གྲུབ་ལྟ་བུ་ལ། ཡང་དག་བསྡུས་པ་ཤེས་པར་བྱ། ཞེས་རང་རྒྱལ་གྱི་ལམ་གྱིས་གཟུང་བ་ལ་བདེན་ཞེན་གྱི་རྟོག་པ་སྤོང་མི་ནུས་ཀྱང་འཛིན་པ་ལ་བདེན་ཞེན་སྤོང་མི་ནུས་པར་གསུངས་པ་དང་། ཡང་ཉོན་མོངས་ཤེས་བྱ་ལམ་གསུམ་གྱི་ཉམས་ཕྱིར། སློབ་མ་གསལ་གྲུབ་དང་རྒྱལ་སྲས་རྣམས་ཀྱིས་དག་པ་སྟེ། ཞེས་གཟུང་བ་ལ་བདེན་ཞེན་ཤེས་སྒྲིབ་ཏུ་གསུངས་པ། ཇི་ལྟར་དྲང་ཞེ་ན་ཟེར། ག་འདྲ་དེའི་ཚིག་འོག་མ་དེ་ལ་ཚིག་འགྲེལ་རྒྱུ་ཡོད་རེད་དམ་ག་རེ་ཟེར་འདུག་མངོན་རྟོགས་རྒྱན་ཚིག་འོག་མ་དེ་ལ། ཉོན་མོངས་ཤེས་བྱ་ལམ་གསུམ་ཟེར། ཉོན་མོངས་པ་རེད་བ། ད་སྤོང་བར་བྱ་བའི་ལམ་དེ་ལ་ལམ་གསུམ་ཀ་ཡོད་རེད་ཟེར་གྱི་འདུག་ལམ་ཉོན་མོངས་ཤེས་བྱ་ལམ་གསུམ་གྱི་ཉམས་ཕྱིར་གསུངས་འདུག་བ། ལམ་གསུམ་ཀ་ལ་བརྟེན་ནས་ཉོན་མོངས་པ་ཉམས་པར་བྱེད་པ་དེ་ཡོད་རེད་ཟེར་རེད་བ། ཉོན་མོངས་པའི་སྒྲིབ་པ་ལྟ་བུ་དེ་ལམ་གསུམ་ཀ་ལ་བརྟེན་ནས་རེད་བ། ད་ཉོན་མོངས་ཤེས་བྱ་ལམ་གསུམ་གྱི་ཉམས་ཕྱིར་ཟེར། སློབ་མ་གསལ་གྲུབ་དག་པ་དང་རྒྱལ་སྲས་རྣམས་ཀྱིས་དག་པ་སྟེ་ཟེར་བའི་སྐབས་ལ་ད་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་ལྟ་བུ་དེ་དག་རེད་བ། གཟུང་བ་ལ་བརྟེན་ཞེས། འོ་དེ་ད་ལམ་གསུམ་ཀ་ཡི་དག་གི་མ་རེད་ཟེར། ག་རེ་ཟེར་ན། རང་རྐྱ་ཐུབ་པའི་བདེན་ཡོད་སྟོང་པ་རྟོགས་པའི་ལམ་དེ་ལ་བརྟེན་ནས་ད་དེ་དེ་ཙམ་གྱི་བར་དག་དེ་ཡོད་མ་རེད་བ། བྱས་ཙང་ད་དེ་མི་རྟག་པ་དེ་ཁོ་ཤེས་སྒྲིབ་ཡིན་པའི་རྒྱུ་མཚན་ལ་ཐུག་པ་ད་ཁུལ་གྱིས་ད། དེ་ནི་སློབ་མ་གསལ་གྲུབ་ལྟ་བུ་དང་རྒྱལ་སྲས་རྣམས་ཀྱིས་དག་པ་རེད་ཟེར། དེ་དག་གི་ད་དག་པར་བྱེད་པའི་ལམ་དེ་དེ་འདྲ་བའི་ལམ་དེ་ལ་བརྟེན་ནས་དག་གི་རེད་མ་གཏོགས་རང་རྐྱ་ཐུབ་པའི་བདེན་ཡོད་སྟོང་པ་དེ་ཙམ་ལ་བརྟེན་ནས་མི་དག་པར་གསུངས་བཞག་གསུངས་པ་ཡིན་ཙང་ད་གཟུང་བ་ལ་བདེན་ཞེན་ཤེས་སྒྲིབ་ཏུ་གསུངས་པ་རེད། བྱས་ཙང་དེ་ཇི་ལྟར་དྲང་ཞེ་ན་ཟེར་བ་ཐུགས་སུ་ཡིན་པ་རེད། ཚིག་དེ་ཡིན་ན་ཤོ་ལོ་ཀ་གཅིག་པོ་དེ་ཚིག་དེ་ཡང་ཐུགས་སུ་ཡིན་པ་འདྲ་བསམ་གྱི་འདུག་ཐུགས་སུ་ཆེ། ད་དེ་ལ་དེ་ནི་ག་རེ་གསུངས་འདུག་ཟེར་ན། ཞེས་གསུངས་པ་བདེན་ཞེན་ཤེས་སྒྲིབ་ཏུ་གསུངས་པ་ཇི་ལྟར་དྲང་ཞེ་ན། ད་འདི་འགྲེལ་བ་ནི་མ་དགོས་པའི་རྩོད་པའོ་ཅེས། དེ་ལ་གཟུང་བ་ཕྱི་རོལ་ལ་ཞེན་པ་སྤོང་བའི་དོན་གསུངས་པ་རེད་བ། ད་གཟུང་བ་ཕྱི་རོལ་དུ་ཕྱི་རོལ་ལ་ཞེན་པ་སྤོང་བའི་དོན་ནི། ཕྱི་རོལ་གྱི་དོན་ཚད་མས་གྲུབ་ཀྱང་གསུངས་ཏེ། ད་དབུ་མ་པ་ཐལ་འགྱུར་བ་རང་གི་ལུགས་ལ་ཕྱི་རོལ་གྱི་དོན་ཚད་མས་གྲུབ་པ་རེད། གྲུབ་པ་ཡིན་ཙང་ད་མངོན་རྟོགས་རྒྱན་ནས་ག་ཡང་གཟུང་བ་ཕྱི་རོལ་ལ་ཞེན་པ་དེ་སྤོང་བའི་དོན་གསུངས་པ་རེད་བ། གཟུང་འཛིན་རྟོག་པ་སྤོང་བྱེད་དང་ཟེར་ལབ་པ་རེད་བ། འཛིན་པ་མི་སྤོང་ཕྱིར་དང་ཕྱིར་བ། བྱས་ཙང་ད་དེའི་སྐད་ཆ་ལ་སྐད་ཆ་ཤོད་ཨ་ནན་དགོས་ཡོད་རེད། གང་ཡིན་ཟེར་ན་ཕྱི་རོལ་གྱི་དོན་ཚད་མས་གྲུབ་ཀྱང་། ཕྱི་རོལ་བདེན་གྲུབ་རིགས་པས་ཁེགས་པ་དབུ་མ་པ་ལྟར་གཏན་ལ་ཕབ་པའི་དོན་བསྒོམས་ནས་བདེན་ཞེན་སྤོང་བ་དང་། ཡང་ན་སེམས་ཙམ་པ་ལྟར་ཕྱི་རོལ་དོན་རིགས་པས་བཀག་པའི་དོན་བསྒོམས་པ་ལ་བརྟེན་ནས་ཕྱི་རོལ་ཡོད་པར་འཛིན་པ་སྤོང་བ་གང་རུང་གཅིག་ལས་མི་འདའ་བ་ཟེར་འདུག་ཕ་ཡི། མངོན་མཐོ་རྒྱན་གྱི་རྩོད་པ་དེ་དོལ་རྩོད་སྙེ་མོ་ལགས་ད་ཡོང་ཡོད་མ་རེད་ཟེར། ག་རེ་ཟེར་ན། སྤྱིར་དབུ་མ་པ་རང་གི་ལུགས་ལ་ཕྱི་རོལ་ཕྱི་དོན་ཡོད་རེད། ཕྱི་དོན་ཡོད་བཞིན་དུ་ད་ཕྱི་རོལ་བདེན་གྲུབ་རིགས་པས་ཁེགས་པ་དབུ་མ་པ་ལྟར་གཏན་ལ་ཕེབས་པའི་དོན་བསྒོམས་ནས་བདེན་བཞི་སྤོང་། བདེན་བཞི་མི་སྤོང་སྤོང་ཞེས་གནས་ཚུལ་གཅིག་དང་། ཡང་མིན་ན་སེམས་ཙམ་པ་ལྟར་ཕྱི་རོལ་གྱི་དོན་རིགས་པས་བཀག་པ། སྤྱིར་བཏང་སེམས་ཙམ་པ་རང་གི་ལུགས་ལ་ཕྱི་རོལ་གྱི་དོན་རིགས་པས་བཀག་སྟེ། དེ་ལྟ་བུའི་དོན་བསྒོམས་པ་ལ་བརྟེན་ནས་ཕྱི་རོལ་ཡོད་པ་འཛིན་པའི་རེ་བ་སྒྲོ་འདོགས་དེ་སྤང་གི་རེད། འོ་དེ་སྤང་བ་གང་རུང་གཅིག་ལས་མི་ཐར་རེད། མི་ཐར་བ་ཡིན་ལ། ད་དེ་གཉིས་ཀྱི་ནང་ནས་འདི་ཡི་རྩོད་པ་དེ། འོ་ད་ག་ཡིན་ན། མངོན་མཐོ་རྒྱན་གྱི་རྩོད་པ་དེ་དེ་ལ་དང་པོ་ལྟར་ན་ནི། འོ་དེ། དང་པོ་ཡིན་ན་དབུ་མ་པའི་དེའི་བཤད་སྲོལ་ནང་བཞིན་ལྟར་ན་བཤད་པ་ཡིན་ན་ནི་མི་རིགས་ཏེ་ཟེར། དང་པོ་ལྟར་ན་ནི་མི་རིགས་ཏེ་ཟེར། མི་རིགས་པའི་རྒྱུ་མཚན་ག་རེ་ཟེར་ན། ཕྱི་དོན་སྤྱིར་ཡོད་པ་འཇོག་ཐུབ་པ་ལ་ཟེར། དབུ་མ་ལྟར་ན་ད་ཕྱི་རོལ་བ་ཕྱི་དོན་ཡོད་པ་ཅི་ནས་འཇོག་ཐུབ་ཀྱི་རེད་བ་ཟེར། འཇོག་ཐུབ་པ་ཡིན་ལ། རེད་བ། ཕྱི་དོན་ཕྱི་རོལ་གྱི་དོན་བདེན་པར་ཡོད་པ་ཡོད་དེ། བདེན་ཡོད་དེ། བདེན་ཡོད་དེ་ཁོ་ན་ཉིད་ཀྱིས་དཔྱད་པའི་རིགས་པས་ཁེགས་པ་ཞིག་ཡིན་ན་ནི་ཟེར། འོ་དེའི་ཚེ་ནི་གཞི་ཕྱི་རོལ་གྱི་དོན་གྱི་སྟེང་དུ་བདེན་པར་ཡོད་པ་དེ་རིགས་པས་དཔྱད་པའི། རིགས་པས་དཔྱད་ནས་དེ་ཁེགས་པ་ཞིག་ཡིན་ན་ནི། དེ་ནི་འཛིན་པ་ལ་བདེན་པར་ཡོད་མེད་དཔྱད་པ་ཞུགས་པ་ན་རིགས་པ་སྔ་མའི་མཐུ་ལ་བརྟེན་ནས་བདེན་མེད་དུ་རྟོགས་པར་ནུས་ཏེ། འཕགས་པ་ལས་གང་གི་དངོས་གཞི་དེ།